ཀྱང་དེ་ཡི་གསལ་བྱེད་མ་མཛད་དོ་གསུང་གི་འདུག་བ། འདུག་བྱེད། ཡ། གལ་ཏེ་སྒྲ་འཇལ་བའི་ཚད་མ་ལ་རྟག་མི་རྟག་གཉིས་སུ་ཁ་ཚོན་ཆོད་ཀྱང་མི་རྟག་པའི་ཚད་མ་ཞིག་གམ། རྟག་པའི་ཚད་མ་ཞིག་གང་རུང་གིས་ཁྱད་པར་དུ་བྱས་པའི་ཚད་མ་ཆོས་ཅན། སྒྲ་སྒྲུབ་བྱེད་ཀྱི་ཚད་མ་སྒྲུབ་མི་དགོས་པ་བཞིན་དུ། ཤེས་པ་ལ་འཁྲུལ་མ་འཁྲུལ་གཉིས་སུ་ཁ་ཚོན་ཆོད་ཀྱང་། ཆོས་ཅན་སྒྲུབ་བྱེད་ཀྱི་ཚད་མ་བསྟན་པ་ན་དེ་གཉིས་གང་རུང་གིས་ཁྱད་པར་དུ་བྱས་ནས་སྒྲུབ་མི་དགོས་སོ། དེ་བཞིན་དུ། སྒྲ་ལ་རྟག་མི་རྟག་གཉིས་སུ་ཁ་ཚོན་ཆོད་ཅིང་སྒྲ་འཇལ་བྱེད་ཀྱི་ཚད་མས། སྒྲ་རྟག་མི་རྟག་གང་དུ་ཡང་མ་ངེས་ཀྱང་སྒྲ་འཇལ་བ་མི་འགལ་བ་བཞིན་དུ། མིག་སོགས་ལ་ཤེས་བྱ་ཕྱིན་ཅི་ལོག་མ་ལོག་གཉིས་སུ་ཁ་ཚོན་ཆོད་ཅིང་། མིག་སོགས་འཇལ་བྱེད་ཀྱི་ཚད་མས་མིག་སོགས་ཤེས་བྱ་ཕྱིན་ཅི་ལོག་མ་ལོག་གང་དུ་ཡང་མ་ངེས་ཀྱང་། མིག་སོགས་འཇལ་བའི་ཚད་མ་མི་འགལ་བས། མིག་སོགས་ཙམ་ཆོས་ཅན་དུ་གཟུང་དུ་མི་རུང་བའི་རིགས་པ་དེ་རྣམས་མི་འཐད་དོ་སྙམ་ན། ད་འདི་དོགས་པ་དེ། འོ་ན་དེ་འདྲ་ཡི་དོགས་པ་དེ་ད་དོགས་པ་འདི་འདྲ་བ་ནི་ལེགས་ལྡན་ལ་སོགས་པའི་དངོས་པོ་སྨྲ་བའི་མཁས་པ་རྣམས་ལ་ཡང་ཅི་དོན་མེད་པས། ཟླ་འོད་ཀྱང་དེ་ཡི་གསལ་བྱེད་མ་མཛད་དོ་ཟེར། ད་དེ་ཡི་ལན་རྒྱག་ཡོང་ཕྱིར་ན་འདི་འདྲ་ཡི་དོགས་པ་དེ་ད་ལྟ་སྐབས་སུ་བབ་པའི་གི་ལེགས་ལྡན་འབྱེད་དང་དངོས་པོ་སྨྲ་ལ་ཁས་བྱེད་ཡ་ཁས་མི་འདུག་རྟོགས་ལྡན་ལ་སྐྱེ་བའི་དོགས་པ་རེད་མི་འདུག་ཟེར་ན་དེ་འདྲ་ཡིན་སོང་ཙང་དཔལ་ལྡན་ཟླ་འོད་ཀྱང་དེ་ཡི་ལན་རྒྱབ་ནས་དོགས་པ་སེལ་ཡ་གི་དེ་འདྲ་གི་མཛད་མི་འདུག་འོན་ཀྱང་ད་ལྟ་དོན་འདྲ་ཡི་རྒོལ་བ་མི་ཤེས་པ་ལ་སྐྱེ་བའི་དེ་བཤད་ན་ད་ང་རང་སོ་སོ་འདྲ་ཞིག་ལ་ཡ། རྒོལ་བ་མི་ཤེས་པ་ལ་དོགས་པ་སྐྱེ་ན་ད་དེ་དོན་དག་དོགས་པ་སེལ་ཆོད་དུ་མ་རྗེ་རིན་པོ་ཆེས་གསུངས་ཡོང་དུས་ག་ལ་དེ་བཤད་ན། དོན་དེ་ཚད་མས་གྲུབ་མ་གྲུབ་དཔྱོད་པའི་དུས་སུ། ཚད་མས་གྲུབ་ཅེས་པ་ནི་རྟོག་མེད་ཀྱི་ཚད་མ་ཡིན་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དོན་དེ་རང་ལ་སྣང་བ་དེ་གྲུབ་དགོས་པ་དང་། རྟོག་པ་ཚད་མ་ཡིན་ན་དོན་དེ་རང་གི་ངེས་པ་ངེས་ཡུལ་འམ་ཞེན་ཡུལ་ལ་ཡང་ནི་སྣང་ཞེན་ཡུལ་དེ་ད་ངེས་པ་ལྟར་གྲུབ་དགོས་པ་ཞེན་པ་ལྟར་གྲུབ་པ་ཞིག་ལེགས་ལྡན་གྱིས་ཁས་བླང་དགོས་ཤེ་ན་ཁས་བླང་དགོས་ཡོད་པ་དེ་གང་ལ་སྟོན་པའི་ཡུལ་དེ་གིས་གོ་དགོས་སོ་ཟེར་ད་ལྟ་ང་ཚོས་རྒོལ་བ་མི་ཤེས་པ་དེ་ཧ་གོ་བ་བྱེད་དགོས། ལེགས་ལྡན་གྱི་དགོངས་གཞི་ག་འདྲ་ཅིག་མ་ཧ་གོ་བ་བྱེད་དགོས་ཤེ་ན་དེ་འདྲའི་རྗེས་ལ་ཡང་ལེགས་ལྡན་ལ་སོགས་པའི་དངོས་པོ་སྨྲ་བའི་གིས་མ་འཁྲུལ་བ་ཅིག་ལ་བཞག་གི་ཡོད་རེད་ཅེས་དེ་ནས་མ་འཁྲུལ་བའི་དོན་ཡིན་ཏེ། དེ་བཞག་ཚར་དུས་ད་གིན་ལབ་པ་ནི་ད་སྐྱོན་དེ་ལས་ཡིན་དགོས་རེད་བ། མ་འཁྲུལ་བ་ཡིན་ཏེ་ཡུལ་དེ་རང་ལ་སྣང་བ་ལྟར་དང་རང་གི་ངེས་ཡུལ་ད་རྟོག་མེད་ཀྱི་ཚད་མ་ཡིན་ནི་རང་ལ་སྣང་བ་ལྟར་གྲུབ་པ་དང་། རྟོག་པ་ཚད་མ་ཡིན་ནི་རང་གིས་ངེས་པ་བཞིན་དུ་གྲུབ་པའི་རྣམ་དཔྱོད་ཀྱི་བློ་དེ་སྣང་ཡུལ་དང་ཞེན་ཡུལ་ལམ་ངེས་ཡུལ་ལ་མ་འཁྲུལ་བར་འཇུག་པའི་ཕྱིར་རོ། འོ་ན་དོ། དེ་འཇུག་ཚར་དུས་ཅི་དང་དེས་ན་དངོས་པོ་ལ་ཁ་ཚོན་གཅོད་པ་ཙམ་ཡིན་གྱི་བློ་ཡིས་སྒྲུབ་པ་ལ་མ་དཔྱད་པར་འཐད་པ་ག་ལ་ཡིན་ཅེ་ན། དེ་ལྟར་ན་ཤེས་པ་རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་རྙེད་དོན་ནི་ཤེས་བྱ་ཡང་དག་པའི་རྣམ་གཅོད་དུ་གྲུབ་པས། ཤེས་བྱ་ཡང་ལོག་གཉིས་ཀྱང་དངོས་པོ་ལ་ཁ་ཚོན་གཅོད་ཀྱི་བློ་ཡི་ངོར་མ་དཔྱད་པ་ག་ལ་ཡིན། འོ་དོ། དེ་དག་ནི་ཡོད་པ་ནི་རང་གི་ངོ་བོར་ཡོད་པར་འདོད་པའི་རྒོལ་བ་རྣམས་ཀྱི་ཚད་མས་གྲུབ་ལུགས་ཡིན་གྱི་ཅེ་ན་རང་གི་ལུགས་ལ་མིན་ནོ། ད་རང་གི་ལུགས་མིན་ནོ་ཟེར་དུས་དཔལ་ལྡན་ཟླ་འོད་ཀྱི་ལུགས་དེ་འདྲ་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཚོས་རང་རྒྱུད་པ་ལ་སོགས་པའི་དངོས་པོ་སྨྲ་བའི་ལུགས་ཀྱི་ཅེ་ན་རྟོག་མེད་ཀྱི་ཚད་མ་ཡིན་ན་སྣང་ཡུལ་ལ་མ་འཁྲུལ་བ། སྣང་ཡུལ་སྣང་བ་ལྟར་གྲུབ་པ་དང་། རྟོག་པ་ཚད་མ་ཡིན་ན་ཞེན་ཡུལ་ལ་ངེས་ཡུལ་ལ་ཡང་ཨ་ནི་ག་སོ་ངེས་པ་ལྟར་གྲུབ་པ། འོ་དེ་འདྲའི་གི་དངོས་པོ་སྨྲ་བ་ཁས་བླང་གི་ཡོད་རེད་མ་གཏོགས་དབུ་མ་ཐལ་འགྱུར་བ་ལ་དགོས་མ་རེད། ཅེ་ན་སྣང་བ་དེ་ལས་འཕྲོས་པ་དང་ཚད་མ་གཉིས་ཀ་འཇུག་གི་ཡོད་རེད། ཅེ་ན་གང་ལྟར་ཀྱང་ང་ད་དོ་ཟེར་ནས་ག་རེ་ཟེར་དགོས་རེད། བུམ་འཛིན་མིག་ཤེས་ཀྱིས་བུམ་པ་ལ་ཡང་འཁྲུལ་གྱི་ཡོད་རེད། བུམ་པ་ལ་ཡང་རྟོག་གི་རེད། བུམ་པ་རྟོགས་ཀྱི་རེད། ཅེ་ན་འཁྲུལ་པ་དང་རྟོག་པ་གཉིས་ཀ་འཇུག་གི་ཡོད་རེད། ཅེ་ན་བུམ་པ་ལ་ག་རེ་ཟེར་དགོས་འཁྲུལ་པ་རེད། བུམ་པ་རྟོགས་པ་རེད། ད་ཐལ་འགྱུར་བ་མ་གཏོགས་པའི་གི་གྲུབ་མཐའ་འོག་མ་ཚང་མ་གིས་དེ་རྟོགས་པ་དང་དེ་འཁྲུལ་པ་གཉིས་འཇུག་ཐུབ་ཀྱི་ཡོད་མ་རེད། ཅེ་ན་འཇུག་མི་ཐུབ་པ་ཡིན་ད་ལྟ་ནམ་མཁའི་དེ་སླེབས་ཀྱི་ཡོད་རེད་བ། ཅེ་ན་ཤེས་པ་མ་འཁྲུལ་བ་ག་འདྲ་ཅིག་རྟོག་མེད་ཚད་མ་མ་འཁྲུལ་བ་ཡིན་ན་སྣང་ཡུལ་སྣང་བ་ལྟར་གྲུབ་པ་དང་། རྟོག་པ་ཚད་མ་ཡིན་ན་ངེས་པ་ལྟར་གྲུབ་དགོས་ཀྱི་ཡོད་པ་འདོད་ཡོང་ནས་ད་དེ་འགལ་བ་དེ་སླེབས་ཀྱི་ཡོད་རེད་བ། དེའི་ཕྱིར་རང་རྒྱུད་པ་རྣམས་ཀྱི་ལྟར་ན་མིག་སོགས་ཀྱི་ཆོས་ཅན་ཤེས་བྱ་ཡང་དག་པ་དེ་འདྲ་བ་ཤེས་པ་མ་འཁྲུལ་བ་རྙེད་ཀྱང་། བདེན་གཉིས་སུ་གྲུབ་པའི་ཐ་སྙད་ཀྱི་དོན་གང་གིས་ཀྱང་ཁྱད་པར་དུ་བྱས་ནས་གྲུབ་མི་དགོས་ཤིང་། དེའི་ཁྱད་གཞིར་བཟུང་ནས་དོན་དམ་པར་ཡོད་མེད་དཔྱད་པས་ཆོག་པས། དེ་ཆོས་ཅན་དུ་བཟུང་བ་ལ་བདེན་གཉིས་ཀྱི་ཁྱད་པར་ལ་བརྟགས་པའི་སྐྱོན་བརྗོད་ག་ལ་འཇུག་སྙམ་དུ་སེམས་སོ། ད་ཁོ་རང་གིས་བསམ་ཡ་དེ་འདྲ་བསམ་དགོས། བདེན་གཉིས་ཀྱི་ཁྱད་པར་དོར་ནས་ཆོས་ཅན་མིག་སོགས་ཙམ་ཆོས་ཅན་བཞག་ན་འགྲིག་གི་རེད། དེ་ཚད་མས་གྲུབ་པ་བཞག་ན་འགྲིག་གི་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་དཔལ་ལྡན་ཟླ་འོད་ཀྱིས་ཕར་བལྟས་ན་དེ་འདྲ་ཡོང་གི་མ་རེད་ཅེ་ན། མི་ཡོང་རྒྱུ་མཚན་ག་རེ་རེད་ཟེར་ན། ཟླ་འོད་དེ་འདྲ་བ་དེ་རང་གི་ངོ་བོ་ཡོད་པར་གསུངས་ལ་ཅེ་ན། མ་འཁྲུལ་བ། རྟོག་མེད་ཚད་མ་ཡིན་ན་རང་གི་སྣང་བ་ལ་མ་འཁྲུལ་བ་བཞག་ཡོང་དུས་སྣང་བ་དེ་གྲུབ་པ་ཁས་བླང་དགོས། སྣང་བ་དེ་གྲུབ་པ་ཁས་བླངས་ཡོང་དུས་དེ་རང་གི་ངོ་བོ་ཡོད་པར་གསུངས་ཚར་རེད། རྟོག་པ་ཚད་མ་ཡིན་ན་ངེས་ཡུལ་ལ་མ་འཁྲུལ་བ། ངེས་ཡུལ་ལ་མ་འཁྲུལ་བ་བཞག་པ་དེ་ངེས་པ་དེ་གྲུབ་པ། ངེས་པ་དེ་གྲུབ་པ་བཞག་ཡོང་དུས་དེ་ཨ་ནི་རང་ངོ་བོ་ཡོད་པར་གསུངས་ཚར་རེད། རང་ངོ་བོ་ཡོད་པར་གསུངས་ཚར་རེད། དེ་ཉིད་དོན་དམ་པར་ཡོད་པའི་ཆགས་ཚར་རེད་ཅེ་ན། དོན་དམ་པར་ཡོད་པར་བསྟན་ཡོད། དོན་དམ་པ་ལ་མ་འཁྲུལ་བ་བཞག་ཡོང་དུས་ཅེ་ན། བདེན་གཉིས་ཀྱི་ཁྱད་པར་དོར་ནས་ཆོས་ཅན་མིག་སོགས་ཙམ་ལ་ཚད་མ་འཇུག་པ་བཞག་ཐུབ་ཀྱི་མི་འདུག་ཨ། འོ་ན་དེ་ལ་དགོས་ཅེ་ན། དོན་ཡིན་པས། དེའི་ཁྱད་གཞིར་བཟུང་བའི་ཆོས་ཅན་ཙམ་པོ་བ་ག་ལ་སྲིད་སྙམ་དུ་དགོངས་ནས་ཁྱད་པར་དུ་བའི་སྤྱི་ཆོས་ཅན་དུ་འཛིན་པ་འགོག་གོ། འོ་ན་དུ། འདི་དག་གི་དོན་རྟོགས་ན་རང་རྒྱུད་པས་སྣང་དུ་འདྲ་ཡང་དོན་གཞན་དུ་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་ཞེས་གསུངས་དུས་ག་ལ་ཡ། སྣང་དུ་འདྲ་ཡང་ཟེར་དུས་ག་ལ་ཡ། རྟོག་མེད་ཀྱི་ཤེས་པ་ལ་ཡ། ཆུར་སྣང་བ་དང་སྨིག་རྒྱུ། རེད་བ། སྨིག་རྒྱུ་ལ་ཆུར་སྣང་བ། ཆུ་ལ་ཆུར་སྣང་བ་དེ་འདྲ་བ། རྟོག་མེད་ཤེས་པ་ལ་སྣང་བ་འདྲ་བ་རེད། རྟོག་མེད་ཤེས་པ་ལ་སྣང་གི་ཡོད་རེད། སྣང་ན་ཡང་ཁོ་སྣང་བ་ལྟར་དོན་བྱེད་ནུས་པ་དང་མི་ནུས་པའི་ཁྱད་པར་ཡོད་རེད་ཅེ་ན། རྟོག་མེད་ཤེས་པ་ལ་ཆུར་སྣང་བ། ཆུ་ལ་ཆུར་སྣང་བ་ལྟར་ཆུ་ཡི་དོན་བྱེད་ནུས་ཀྱི་རེད། སྨིག་རྒྱུ་ལ་ཆུར་སྣང་བ་ལྟར་ཆུ་ཡི་དོན་བྱེད་ནུས་ཀྱི་མ་རེད། དོན་བྱེད་ནུས་དང་མི་ནུས་ཀྱི་ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་ཕྱེ་ན། ཆུ་འཛིན་མིག་ཅན་ལ་རྟོག་མེད་ཀྱི་ཤེས་པ་ལ་བྱ། རྟོག་མེད་ཀྱི་ཤེས་པ་ལ་ཆུར་སྣང་བ། ཆུ་ལ་ཆུར་སྣང་བ་དང་ཆུ་ཡི་དོན་བྱེད་ནུས་པ་ཡིན་དུས་ཆུ་དེ་ཡང་དག་ཀུན་རྫོབ་བྱེད། རྟོག་མེད་ཤེས་པ་ལ་ཡང་སྨིག་རྒྱུ་ལ་ཆུར་སྣང་བ། སྨིག་རྒྱུ་ཆུར་སྣང་བ་དང་ཆུ་ཡི་དོན་བྱེད་མི་ནུས་པ་ཡིན་སོང་ཙང་སྨིག་རྒྱུ་དེ་ལོག་པ་ཀུན་རྫོབ་རེད། བྱས་ཙང་པེ་ཅིན་གྱི་ལ་ཡ། འདི་ཁ་ཐོག་བདེན་གཉིས་སྤྱི་དོན་ནང་ལོགས་ལ་ཡ། ཕར་ཕྱིན་ཁ་ཐོག་ལ་ཡ། བྱས་ཙང་ཆུར་སྣང་བ་ཟེར་ལབ་ཀྱི་འདུག་ཆུ་ཆ་ཧྲིང་ཆུ་ར་ཆུར་ར་འདུག་བ། བྱས་ཙང་ཆུར་སྣང་བ་ཟེར་དུས་ག་ལ་ཡ། སྨིག་རྒྱུར་ཆུར་སྣང་བ་གསུང་དགོས་བྱས་ཙང་། དེ་མ་གཏོགས་ཆུ་རང་ལྡོག་པ་སྣང་སྲིད་ཀྱི་ཡོད་མ་རེད། བྱས་ཙང་། ཆུ་རང་ལྡོག་པ་སྣང་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། བྱས་ཙང་སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་དེ་ལོག་ཤེས་ཆགས་བསྡད་ཡོད་རེད། བྱས་ཙང་ལོག་ཤེས་ཡིན་སོང་ཙང་གང་རུང་དབང་པོ་སྣང་ཡའི་རྣམ་ཤེས་ལ་གང་རུང་མི་སྣང་གསུངས་ཚར་རེད། བྱས་ཙང་ད་ལྟ་ང་ཚོ་སྨིག་རྒྱུར་ཆུ་འཛིན་པའི་རྣམ་ཤེས་ལ་ཆུར་སྣང་བ་ཟེར་དུས། སྤྱི་དོན་ནང་ལ་ཡ་ཆུར་སྣང་བ་ཟེར་ཏེ་རག་ཡོད་རེད། བྱས་ཙང་སྨིག་རྒྱུར་ཆུར་སྣང་བ་གསུང་གི་ཡོད་རེད་མ་གཏོགས་ཆུ་ཁོ་རང་སྣང་བ་ཟེར་གྱི་ཡོད་མ་རེད། འོ་དེ་ཡང་ཁྱད་པར་མ་ཤེས་ན། ཨ་ནི་དགོངས་པ་རབ་གསལ་དང་རྣམ་འགྲེལ་དགོངས་པ་རབ་གསལ་ཚང་མ་དང་འགལ་འགྲོ་གི་འདུག་བ། དེ་གསུང་གི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་དེ་ཡི་གནད་དོན་ཚང་མ་ལ་ཡང་རྟོགས་ཐུབ་དགོས་རེད་ཞེས་བཤད་པ་དང་། དེ་ཡང་ཅི་དེ་འདྲ་ཡིན་སོང་ཙང་ཡུལ་ཅན་ལ་ཡང་ལོག་གཉིས་སུ་མི་བྱེད་པ་དང་ཟེར་ན། དབུ་མ་རང་རྒྱུད་པའི་ལུགས་ལ་ཡང་ཡུལ་ཅན་ལ་ཡང་ལོག་གཉིས་སུ་བྱེད་ཀྱི་མ་རེད། ག་རེ་ཟེར་ན། ཡུལ་ཅན་གྱི་ཤེས་པ་ལ་ཡང་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཀྱི་རེད་ཟེར་ན། ཡང་དག་ཀུན་རྫོབ་ཡིན་པས་ཁྱབ་པ་ཡིན་སོང་ཙང་ཡུལ་ཅན་ལ་ལོག་པའི་ཀུན་རྫོབ་ཡོད་མ་རེད་ཟེར་ན། མེད་ཡིན་སོང་ཙང་དབུ་མ་ཐལ་འགྱུར་བ་ནང་བཞིན་བྱས་ན་འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡུལ་ཅན་ཡང་ལོག་གཉིས་དང་། འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡུལ་ཡང་ལོག་གཉིས་ཀྱི་ཁྱད་པར་འབྱེད་པ་ནང་བཞིན་བྱས་ན། དབུ་མ་རང་རྒྱུད་པ་གིས་འཇིག་རྟེན་ག་ཟེར་ཡུལ་ཅན་ལ་ཡང་ཡང་ལོག་གཉིས་སུ་ཁྱད་པར་འཇོག་པ་མི་འཐད་དེ། ཡུལ་ཅན་གྱི་ཤེས་པ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་པའི་ཕྱིར། འདི་སྐད་དུ་དྲང་ངེས་དཀའ་འགྲེལ་ནང་ལོགས་ལ་ཡང་ཡུལ་ཅན་གྱི་ཤེས་པ་ལ་ཡང་དག་ཀུན་རྫོབ་ཀྱི་ཁྱད་པར་བཞེད་པའི་གནད་ཀྱང་རྟོགས་པར་འགྱུར་ཏེ་གསུང་གི་འདུག་བ། འདུག་སེ། ཐལ་འགྱུར་བས་འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡང་ལོག་དང་། འཇིག་རྟེན་ཕྱི་ངོ་ལ་ཡུལ་ཡུལ་ཅན་གཉིས་ཀ། འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡང་ལོག་ཡུལ་ཡུལ་ཅན་གཉིས་ཀ་འཇུག་ལ། རང་ལུགས་ལ་མི་འཇུག་པའི་རྒྱུ་མཚན་རྣམས་ཀྱང་ཤེས་པར་འགྱུར་རོ། དབུ་མ་རང་ལུགས་ལ། དབུ་མ་པ་རང་ལུགས་ལ་ཡང་ཡང་ལོག་གཉིས་སུ་འཇུག་གི་མ་རེད། འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡུལ་ཅན་ཡང་ལོག་གཉིས། འཇིག་རྟེན་ཕྱི་ངོ་ལ་ལྟོས་ཏེ་ཡུལ་ཡང་ལོག་གཉིས། འོ་དེ་གི་ཁྱད་པར་འབྱེད་དགོས་རེད་བ། དེ་མ་གཏོགས་དབུ་མ་རང་ལུགས། དབུ་མ་ཐལ་འགྱུར་བ་རང་ལུགས་ལ་ཡང་ཡུལ་ཡང་ལོག་གཉིས་དང་ཡུལ་ཅན་ཡང་ལོག་གཉིས་སྦྱར་གི་མ་རེད། འོ་དེ་གཉིས་ཀྱི་ཡང་ཁྱད་པར་དེ་ཤེས་དགོས་འདུག་བ། ད་དེ་གང་ལྟར་ང་ཚོ་དབུ་མ་བདེན་གཉིས་ནང་ལ་གསལ་པོ་བྱས་ནས་ཡོད་རེད་བ། ཅེས་ཏེ། རྟོག་པ་དང་རྟོག་མེད་ལ་རང་མཚན་སྣང་བ་ག་ཟེར། རང་མཚན་སྣང་བ་ལྟར་མེད་པའི་འཁྲུལ་ཤེས་ཀྱི་ཆོས་ཅན་གྲུབ་པ་འཇུག་པ་འཇུག་ན་ནི། བསྒྲུབ་བྱ་རང་མཚན་མེད་པའི་དོན་གྲུབ་ཟིན་པས་དེ་སྒྲུབ་དགོས་ཀྱི་ཤེས་དགོས་དུ་ག་ལ་རུང་། དེས་ན་ཆོས་ཅན་མ་གྲུབ་པའི་སྐྱོན་གསུམ་ན་གནས་སོ། ད་ལྟ་དུ་བྱེད། ད་འདི་ནི་མ་རྩོད་སྤོང་གཉིས་པ་དེ་རེད་དོ། ཚད་མིན་རྙེད་དོན་གྱི་རྩོད་སྤོང་དེ། ད་ཚད་མིན་རྙེད་དོན་གྱི་རྩོད་སྤོང་དེ་ལ་ཡང་། གལ་ཏེ་ཤེས་པ་འཁྲུལ་བས་རྙེད་པའི་དོན་དང་ཤེས་བྱ་ཕྱིན་ཅི་མ་ལོག་པ་གཉིས་འགལ་ན། དེ་རེད་ད། ཤེས་པ་འཁྲུལ་བས་རྙེད་དོན་དེ་ལ་ཀུན་རྫོབ་བདེན་པ་བཞག་དགོས་རེད་བ། ཤེས་བྱ་ཕྱིན་ཅི་མ་ལོག་པ་ཟེར་དུས་དོན་དམ་བདེན་པ་བཞག་དགོས། བྱས་ན་ཤེས་པ་འཁྲུལ་བས་རྙེད་དོན་ཡིན་ན་དོན་དམ་བདེན་པ་མ་ཡིན་པས་ཁྱབ་རེད། བྱས་ན་འགལ་གྱི་ཡོད་ན་ད་དེ་ལ་རྩོད་པ་རྩོད་འོང་རེད། རེ་ཞིག་རྗེས་དཔག་གིས་རྙེད་པའི་དོན་དང་དོན་དམ་པ་གཉིས་ཀྱང་འགལ་བར་འགྱུར་ལ། འགྱུར་གྱི་ཡོད་ན་ཤེས་པ་ཕྱིན་ཅི་ལོག་ཏུ་རྙེད་པ་མི་འདོད་པས་རང་སྤྱི་ལ་མ་འཁྲུལ་བའི་རྙེད་པ། ཤེས་པས་རྙེད་དགོས་ན། ཀུན་རྫོབ་ཙམ་གྱིས་དེར་འགྱུར་ཏེ། དེ་དག་རྒྱལ་བས་ཇི་སྙེད་པ་ཡེ་ཤེས་ཀྱིས་འཇལ་བའི་ཕྱིར་དང་། ཙམ་གྱི་སྒྲ་ཡིས་མ་འཁྲུལ་བར་རྙེད་པ་གཅོད་པའི་ཕྱིར། ད་འདི་ལ་རྩོད་པ་གཉིས་སླེབས་ཀྱི་འདུག་ཞེ་ན། རེ་ཞིག་རྗེས་དཔག་གིས་རྙེད་དོན་ཡིན་དོན་དམ་བདེན་པ་འགལ་གྱི་ཡོད་ན་རྟགས་གསལ་གཏོང་དགོས་རེད། འོ་ན་དོན་དམ་བདེན་པར་ཆོས་ཅན། དོན་དམ་བདེན་པ་མ་ཡིན་པར་ཐལ། སྟོང་ཉིད་ཀྱི་དོན་དམ་བདེན་པ་མ་ཡིན་པར་ཐལ་ཟེར་ན་འགྲིག་གི་རེད། སྟོང་ཉིད་ཀྱི་དོན་དམ་བདེན་པ་མ་ཡིན་པར་ཐལ། མ་འཁྲུལ་བའི་ཤེས་པ་རྙེད་དོན་མ་ཡིན་པས། མ་ཡིན་པར་ཐལ། འཁྲུལ་བའི་ཤེས་པ་རྙེད་དོན་ཡིན་པས། འཁྲུལ་བའི་ཤེས་པ་རྙེད་དོན་ཡིན་པར་ཐལ། འཁྲུལ་བའི་ཤེས་པ་རེ་ཞིག་རྗེས་དཔག་གི་རྙེད་དོན་ཡིན་པས་རྟགས་གསལ་གཏོང་དགོས་རེད། བྱས་ན་དེ་ལ་རང་ལུགས་ཁྱབ་པ་མ་བྱུང་། རེ་ཞིག་རྗེས་དཔག་གི་རྙེད་དོན་ཡིན་ན་འཁྲུལ་བའི་ཤེས་པ་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། བྱས་ན་ཁྱོད་འཁྲུལ་བ་ཡིན་ན་ཡང་ཁྱོད་རྙེད་དོན་ལ་འཁྲུལ་བའི་ཤེས་པ་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། དེ་གསུང་དགོས་རེད། དེ་ག་ནང་བཞིན་གྱི་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་མ་འཁྲུལ་བའི་ཤེས་པ་རེད། ཁྱོད་ཀྱི་རྙེད་དོན་ཡིན་ན་མ་འཁྲུལ་བའི་ཤེས་པ་རྙེད་དོན་ཡིན་དགོས་པར་ཐལ། ཁྱོད་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར། ཡོད་ན་ཁྱབ་ཀྱི་ཡོད་ན་ཀ་བ་བུམ་པ་ལ་སོགས་པ་ཕྱི་ནང་དངོས་པོ་རྣམས་ཆོས་ཅན་ཟེར་ན་འགྲིག་གི་རེད་བ། བྱས་ན་མ་འཁྲུལ་བའི་ཤེས་པ་རྙེད་དོན་ཡིན་པར་ཐལ། ཡིན་པར་ཐལ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་རྙེད་དོན་ཡིན་པའི་ཕྱིར། འོ་དེ་ལ་ཁྱབ་པ་མ་བྱུང་ཟེར་བ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་མ་འཁྲུལ་བའི་ཤེས་པ་ཡིན་ན་ཁྱོད་ཀྱི་རྙེད་དོན་ཡིན་པ་ཙམ་གྱིས་མ་འཁྲུལ་བའི་ཤེས་པ་རྙེད་དོན་ཡིན་པས་ཁྱབ་ཀྱི་མ་རེད། འདུག་སེ་ལབ་ཀྱི་འདུག་ལན་རྒྱག་འོང་དུས་ད་འདི་ལ་ཡང་མ་འཁྲུལ་བའི་ཤེས་པ་རྙེད་དོན་གྱི་དོན་ག་རེ་བཞག་འཁྲུལ་བའི་ཤེས་པ་རྙེད་དོན་གྱི་དོན་ག་རེ་བཞག་ ཁྱོད་འཁྲུལ་བའི་ཤེས་པ་ཡིན་ན་ཡང་ཁྱོད་ཉན་ཐོས་ལ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ཀྱི་མི་འདུག་བ། ཁྱོད་མ་འཁྲུལ་བའི་ཤེས་པ་ཡིན་ན་ཡང་ཁྱོད་ཉན་ཐོས་ལ་མ་འཁྲུལ་བའི་ཤེས་པ་ཉན་ཐོས་ཡིན་པས་ཁྱབ་ཀྱི་མི་འདུག་བ། ད་དེ་མ་ཁྱབ་ན་འཁྲུལ་བའི་ཤེས་པ་ཉན་ཐོས་ཀྱི་དོན་ཞོག་མ་འཁྲུལ་བའི་ཤེས་པ་ཉན་ཐོས་ཀྱི་དོན་ཞོག་འདུག་སེ་བྱས་ནས་དོགས་གཅོད་གནང་གི་རེད། ཡ་ད་དེ་གི་ལན་ད་གིན་ཞུས་ཚར། སྐྱོན་དང་པོ་ནི་མེད་དེ། རེ་ཞིག་བྱས་པ་སྣང་ཡུལ་ལ་འཁྲུལ་བའི་འཁྲུལ་ཤེས་ཡིན་ཀྱང་དེས་རྙེད་པ་འཁྲུལ་ཤེས་ཀྱིས་རྙེད་པ་མིན་པ་མི་འགལ་བའི་ཕྱིར་ཏེ། འོ་ད་འདུག་སེ་རེད། དཔེར་ན། སྒྲ་ཡང་ཡིན་ལ་རྫུན་པ་ཡིན་པའི་སྒྲ། དུང་སྒྲ་རྙེད་ཀྱང་དུང་སྒྲ་རྫུན་པ་མི་རྙེད་པ་མི་འགལ་བ་བཞིན་ནོ་ཟེར་གཅིག་བྱས། ཙམ་གྱིས་ངེས་བཟུང་བྱུང་ཚུལ་ལ་བལྟས་ན་དེ་འདྲ་ཡི་དོགས་པ་སྐྱེ་ཡང་ཟེར། སྨྲ་དབང་པོ་ཡི་བརྗོད་འདོད་ཀྱི་ཡུལ་ཚུལ་ཇི་ལྟར་ཡིན་དཔྱོད་པའི་དཔྱོད་བྱེད་ཀྱིས་རྙེད་པ་དགག་པར་འདོད་ནས་ཙམ་སྨྲས་ཀྱི། མ་འཁྲུལ་བའི་ཤེས་པ་རྙེད་པའི། མ་འཁྲུལ་བའི་ཤེས་པ། མ་འཁྲུལ་བ་ཡིན་པའི་ཤེས་པས་ཀྱིས་རྙེད་པ་འགོག་པ། མ་འཁྲུལ་བའི་ཤེས་པ་ཡིན་ཚད་ཀྱིས་རྙེད་པ་འགོག་དགོས་ཡ་གལ་ཡོད་མ་རེད་ཟེར་བ་ན་འདུག་སེ། ཚིག་གསལ་ལས། དཔྱད་པ་ཞིབ་མོ་འཇིག་རྟེན་གྱི་ཐ་སྙད་ལ་སྤྱོད་པ་འདི་ཅི་དགོས་ཤེ་ན། ཁོ་བོ་ཅག་ཀྱང་དེ་སྐད་དུ་སྨྲ་སྟེ། ཀུན་རྫོབ་ཕྱིན་ཅི་ལོག་ཙམ་གྱིས་བདག་གི་ངོ་བོ་ཡོད་པར་རྙེད་པ་ཞེས་གསུངས་པའི་ཕྱིར་རོ། ད་དེ་རེད། ད་ད་གིན་སྡོམ་བྱེད་ཡ་འདི་རུ་བ་རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་ཁས་བླངས་པའི་དེ་ནས་གཞན་དུ་བཤད་པ་དང་ཟེར་དུས། ལམ་རིམ་ལྷག་མཐོང་ཆེན་མོའི་སྐབས་ཀྱི་བྱས་ཙང་ག་རེ་ཟེར་དུས། ཆོས་ཅན་མིག་སོགས་དེ་དེ་ཁོ་ན་དེ་དོན་དམ་པར་གྲུབ་པ་ཉམས་པ་ཁས་ལེན་པ་ཟེར་དུས་དོན་དམ་པར་མ་གྲུབ་པ་ཁས་བླངས་པའི་སྟེང་ནས། སྟེང་ནས་ཀྱང་ལེགས་ལྡན་ལ་ཡང་ད་འགལ་འདུ་བརྗོད་ཡ་གི་བརྗོད་ཚུལ་དེ་ལམ་རིམ་ལྷག་མཐོང་ཆེན་མོ་ཤོག་གྲངས་བྱས་ན་685་ན་ཡོང་གི་འདུག་བཤད་ཚུལ་དེ་དང་། ད་འདི་གཉིས་ཟེར་དུས་ད་གིན་ལེགས་བཤད་སྙིང་པོའི་སྐབས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཞི་ཆོས་ཅན་མ་གྲུབ་པའི་ཕྱོགས་སམ་རྟགས་ཀྱི་སྐྱོན་བསྟན་པའི་སྒོ་ནས་འགལ་བ་བརྗོད་ཚུལ་ཟེར་ན་ཡང་འདྲ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཞུས་རེད་ཟེར་དུས་ག་ལ་ཡང་ད་གིན་ང་ཚོ་དེ་ཡིན་པ། ལེགས་ལྡན་གྱིས་རྟེན་ཆོས་ཅན་མིག་སོགས་དོན་དམ་པར་གྲུབ་པ་ཁས་བླངས་ལ་སོང་བའི་སྟེང་ནས། འོ་ན་དོན་དམ་པར་གྲུབ་པ་ཁས་བླངས་ལ་སོང་བའི་སྟེང་ནས་ཟེར་དགོས་རེད་བ། བྱས་ན་སོང་བའི་སྟེང་ནས་སྐྱོན་བརྗོད་མཛད་པ་གཉིས་པོ་དེ། འོ་ད་འདུག་སེ་བྱས་ནས། མཛད་ཚུལ་གཉིས་མི་མཐུན་ཀྱང་ཟེར་ན་མཛད་ཚུལ་གཉིས་མི་མཐུན་ཀྱང་རང་རྒྱུད་འགོག་པ་གྲུབ་མཐའ་མི་མཐུན་པ་མིན་ནོ། ད་འདི་གི་ད་ལྟ་ཚིག་འདི་ལེགས་བཤད་སྙིང་པོའི་རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་ཉམས་པ་ཁས་བླངས་པའི་སྟེང་ནས་གཞན་དུ་བཤད་པ་དང་། བཤད་ཚུལ་མི་མཐུན་ཀྱང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མིན་ནོ་ཞེས་པའི་སྐབས་ད་རྩོད་པ་དང་། ད་ག་སོགས་རྩོད་རྒྱུགས་དང་ད་ག་ནང་བཞིན་གྱི་ཨ་ནི་དྲི་རྒྱུགས་ཚང་མ་འདི་མང་པོ་ཅིག་ཡོང་བསྡད་ཀྱི་འདི་ག་ནས་ཆེ་ཤོས་ཅིག་རེད། བྱས་དེ་གཉིས་ཀྱི་ཁྱད་པར་ག་རེ་བཞག་རང་རྒྱུད་འགོག་ཚུལ་དེ་ལ་ཡང་ལེགས་བཤད་སྙིང་པོའི་སྐབས་ཀྱི་རང་རྒྱུད་འགོག་ཚུལ། ད་ག་ནང་བཞིན་ལམ་རིམ་ལྷག་མཐོང་ཆེན་མོའི་སྐབས་ཀྱི་རང་རྒྱུད་འགོག་ཚུལ་གཉིས་པོ་མི་མཐུན་ཀྱང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མ་ཡིན་པར་ཐལ། རང་རྒྱུད་འགོག་ཚུལ་ག་རེ་བཞག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེའི་སྐབས་ཀྱི་ལམ་རིམ་ལྷག་མཐོང་ཆེན་མོ་ནང་ལོགས་ལ་ཡང་དོན་མི་འཐད་པ་དང་དཔེ་འགོད་པ་མི་འདྲ་བ་སོགས་ཡང་ས་བཅད་གཉིས་དྲངས་པའི་ཐོག་ནས་རང་རྒྱུད་སུས་ཤོང་པ་ཡོང་གི་འདུག་བ། འོ་ན་འདུག་སེ་བྱས་ཏེ་འོ་དེ་འདྲའི་གི་ད་ག་ཟེར་བ་རེད། ཆོས་ཉིད་དོན་དམ་འགོག་ཚུལ་ཟེར་ན་ཡང་མི་འདུག་སྙིང་བསྡུས་ཀྱི་འོ་དེ་འདྲའི་ཞིག་ཤོད་པའི་སྐད་ཆ་ཡིན། ད་དེ་མ་གཏོགས་གཞན་དེ་རིང་ཁ་སང་ནད་ཡམས་ཟེར་ན་ཡང་མི་འདུག་ཀོ་བིཌ་19་གི་གནས་ཚུལ་རྐྱེན་པས་ཀྱི་དགེ་ཕྲུག་ཚོ་ཡར་བཞག་ནས་དཔེ་ཆ་ཁྲིད་ཀྱིན་དེ་འདྲ་ཡོང་གི་མི་འདུག་ད་ད་ལྟ་དྲ་ཐོག་ནས་བཤད་དགོས་དུས་ག་ལ་ཡང་ད་མང་པོ་མང་པོ་ཅན་ཡོང་གི་མི་འདུག་བྱས་ཙང་ལས་དོགས་གཅོད་མང་པོ་བྱས་ཙང་ཅིག་རྩོད་པ་རྩོད་ནས་དེ་འདྲ་ཡོང་གི་མི་འདུག་ད་ད་ལྟ་དོགས་སློང་ད་སྙིང་བསྡུས་དོགས་སློང་ཙམ་ཞིག་མ་གཏོགས་དེ་འདྲ་ཅིག་མ་གཏོགས་མི་ཚེ་ཤོད་ཡ་གང་ཡང་མི་འདུག་འོ་དེ་འདྲ་ཅིག་ད་སྙིང་བསྡུས་ཤོད་པའི་སྐད་ཆ་ཡིན།